སྤྱིར་བཏང་གང་ཟེར་འདི་འདྲ་ཞིག་ཟེར་སྤྲོད་ཀྱི་འདུག་སྐད་ཆ་གཅིག་བཤད་ན། དེ་ནས་ཉན་པ་པོ་དེ་གིས་གང་ཟེར་ཕལ་ཆེར་ད་ག་རེ་ཟེར་བ་རེད། བརྗེད་ལས་སླ་འདྲ་ཟེར་བ་རེད་བ། ཡོད་རེད། དེ་ལས་ཀྱང་དེ་ནས་བསླབ་ན་འདི་འདྲ་འདི་འདྲ་རེད་ཟེར་བ་བསླབ་པ་ཡིན་ན། དེ་ནས་ཉན་པ་པོ་དེ་གིས་གང་ཟེར། ཚུར་གང་ཟེར་སེམས་པའི་ནང་ལ་ཡ་དྲན་ཡག་དང་མ་བརྗེད་ཡག་ཕན་གྱི་ཡོད་པ་འདྲ། དེ་ནས་ད་ཡག་ཤོས་དེ་གང་ཟེར། བཤད་མཁན་དང་ཉན་མཁན་གཉིས་ཀ་ད་ཅིག་ག་རེ་ཟེར་དགོས་རེད། ཡག་ཤོས་དེ་བཤད་མཁན་དང་ཉན་མཁན་གཉིས་ཀ་གི་ཚུར་ག་རེ་ཟེར་དགོས་རེད། ཐེ་གཏོགས་བྱས་ནས་མཉམ་དུ་ག་རེ་ཟེར་དགོས་རེད། ཚུར་རུག་རུག་གང་ཟེར་མཉམ་དུ་ད་ཅིག་ག་འབྲེལ་ནས་གང་ཟེར་ཅིག་ག་ད་ག་རེ་ཡིན་ན་ད་ལག་བསྟར་བྱེད་དགོས་ཀྱི་ཡོད་ས་རེད། དཔེར་ན་ད་གཏོར་མ་འདི་འདྲ་ཞིག་བཅའ་ཡ་ཡོད་རེད་ད། གཏོར་མ་ཟུར་གསུམ་ཟླུམ་པོ་དཀར་ཆེན་འདི་འདྲ་རྒྱབ་དགོས་རེད་ད་མ་བཤད་པ་ཙམ་ཅིག་གིས་དེ་ནས་ཉན་མཁན་དེ་གིས་བརྗེད་ལས་སླ་བ་འདྲ་པོ་ཅིག་དེ་ནས་ད་གཏོར་མ་འདི་འདི་འདྲ་འདི་འདྲའི་བཅའ་དགོས་རེད། བཅའ་སྟངས་འདི་འདི་འདྲ་འདི་འདྲ་བཅའ་དགོས་རེད། ད་ཅིག་བཤད་ན་ད་དེ་འདྲ་ཏོག་ཙམ་དྲག་གི་ཡོད་ས་རེད། ཚུར་ག་རེ་ཟེར་མ་བརྗེད་ཡ་ལ། ད་དེ་ལས་ཀྱང་ཡག་ཙམ་དེ་ཡག་ཙམ་དེ་ལ་གང་ཟེར་མ་གཏོར་མ་སློབ་མཁན་ཅིག་ཡོད་རེད་བ། དེ་སློབ་མཁན་དང་དེ་ནས་སློབ་མ་ད་སྦྱང་མཁན་དེ་གཉིས་ཚུར་རུག་རུག་བྱས་ནས་གཏོར་མ་མཉམ་དུ་བཅའ་ནས་བྱས་པ་ཡིན་ན། དེ་ནས་དངོས་གནས་ཅིག་ཕན་ཐོགས་རེ་ཆེ་ཡ་ཡོད་རེད། དེ་ཡིན་དུས་ག་ནས་ཅིག་སློབ་སྦྱོང་བྱེད་དུས་དེ་ནས་གང་ཟེར་སློབ་སྦྱོང་སྤྲད་དུས་མ་ཤི་ད་ཅིག་དེ་འདྲ་དེ་འདྲ་ཡོད་རེད་ད་ཟེར་མ་ཅིག་གསུང་བཤད་ཟེར་བ་མ་ཅིག་བཤད་ཡ་དེ་དེ་ནས་འདི་འདྲ་དེ་འདྲ་རེད་ད་ཟེར་ནས་ཅིག་ལབ་ཡ། དེ་ལས་ཀྱང་དེ་ནས་ཚུར་ག་རེ་ཟེར་བ་ཐེ་གཏོགས་བྱས་ནས། ད་དེ་དཔེར་ན་ང་ཚོས་ག་རེ་ཟེར་བ་རེད། ཅིག་ནང་དོན་རིག་པ་འདྲ་པོ་དེ་འདྲ་བསླབ་དུས་གང་ན། དེ་ནས་ཐེ་གཏོགས་བྱེད་བཅུག་སྟངས་འདྲ་མི་འདྲ་བྱས་ན་ཆོག་ས་རེད་དྲན་འདུག་ངས་བསམ་ན། དྲི་བ་དྲི་ཡ་ཡིན་པ་ཡིན། དེ་ནས་དེ་མ་ཡིན་པའི་ག་རེ་ཟེར་བ་རེད། དེ་ནས་ཅིག་ད་ཨིན་ཇི་སྐད་ལ་པྲོ་ཇེཀ་ཟེར་གྱི་འདུག་ད་ཅིག་ལས་འགུལ་འདྲ་པོ་ཅིག་བཟོས་ཅིང་། དཔེར་ན་ད་དཔེ་ག་རེ་ཟེར་བ་རེད། ལས་སླ་པོ་བཤད་ཁ་བྱས་པ་ཡིན། དཔེར་ན་བདེན་བཞི་མི་རྟག་16་འདྲ་པོ་ཅིག་སྐོར་ལ་ཡ། དེ་ནས་བླ་མ་སློབ་མ་གཉིས་ཀ་གིས་ཚུར་རུག་རུག་བྱས་བྱས་ནས། དཔེར་ན་ད་ཅིག་སྡུག་བསྔལ་བདེན་པ་དེ་རྐྱང་པ་ལས་ཡང་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ནས་དེ་འདྲ་ཡོད་རེད། ད་དེ་དེའི་ནང་ནས་ཁ་ཤས་ཅིག་ཁོ་རང་ཚོ་གིས་ཚུར་ག་རེ་ཟེར་དགོས་རེད། བཤད་བཅུག་ཡ་ཟེར་དགོས་རེད། ཡང་ན་དེ་ལ་ཡང་འགྲེལ་བཤད་རྒྱག་ཡ་ཟེར་དགོས་རེད། ཡང་ན་དེའི་སྐོར་དུ་ཉམས་ཞིབ་བྱེད་ཡ་དེ་ཚོ། དེ་ནས་ཚུར་ཕར་ཚུར་རོགས་པ་ཕར་ཚུར་མཉམ་དུ་ཚུར་རུག་རུག་བྱས་ནས་དཔེ་ཅན་སྦྱང་ཡ་འདྲ་དང་དེ་འདྲའི་གནང་ཡ་མེད་འགྲོ། ད་སྤྱིར་བཏང་དགེ་རྒན་ཟེར་མཁན་དེ་དཔེ་མ་སྲིད་ཀྱི་ལས་ཀ་དངོས་གནས་རྩ་ཆེན་པོ་དང་ག་རེ་ཟེར་དགོས་རེད། གལ་ཆེན་པོ་ཅིག་ཡིན་པ་དངོས་གནས་བཤད་མ་དགོས་པ་རེད། དེ་ནས་དེའི་ནང་ནས་ད་ང་ཚོ་ཆོས་བཤད་མཁན་ཟེར་བ་དང་ཆོས་གོ་བརྡ་སྤྲད་མཁན། ཆོས་ཀྱི་སློབ་གསོ་སྤྲད་མཁན་དེ་ཧ་ཅང་ད་དེ་དཔེ་རྩ་བའི་ཆ་ནས་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་ཅིག་དང་། དེའི་ནང་ནས་ཅིག་ད་ཕར་གོ་བརྡ་གསལ་པོ་བྱས་ནས་སྤྲད་ཐུབ་མཁན་དཔེ་ཉུང་ཉུང་། ང་ཚོའི་སྤྱི་བཏང་ཅིག་གཤིས་ཀ་གཅིག་ལས་ག་ཚད་ཡིན་ན་ཡང་ང་མདོ་སྨད་པ་དགེ་འདུན་ཆོས་འཕེལ་དེ་འདྲ་གསུངས་པ་དྲན་སོང་། ང་རང་ཚོ་གོམས་གཤིས་ན་ཅིག་འདུག་བ་ཅིག་ ལུང་འདྲེན་འདྲ་དང་དེ་ནས་ཅིག་དགག་བཞག་སྤང་གསུམ་ཟེར་འདྲ་དེ་འདྲ་ཁ་ཅིག་དང་ཡང་ཚིག་བེད་སྤྱོད་བཏང་སྟངས་ཡིན་ན་ཡང་བརྡ་འབྱིན་འདྲ་དང་དེ་ནས་ཅིག་ཚིག་ཕྲན་བུ་དེ་འདྲ་ཅིག་མི་གིས་ཧ་མ་གོ་བ། ཡིན་ན་ཡང་ཕར་ཅིག་ཉན་དུས་ག་ལ་ནི་ཅིག་འདྲ་ཆགས་པོ་ཟེར་བ་རོ། ད་ཅིག་ཚིག་ཕྲན་བུ་དེ་འདྲ་བེད་སྤྱོད་བཏང་ཡ། དེ་ནི་ལུང་འདྲེན་འདྲ་པོ་དེ་འདྲ་མང་པོ་ཡོད་པ། དེ་ནས་ཡང་མང་པོ་ཅིག་བཤད་ཡ་དང་དེ་འདྲ་ལ་ཡང་ང་ཚོའི་སྤྱི་ཚོགས་ནང་ད་མ་གཞི་ད་ལྟ་འགྱུར་བ་ད་ཐེབས་ཀྱི་ཡོད་ཀྱི་དེ་ཡིན་ན་ཡང་མང་ཆེ་བ་ད་དེ་ཅིག་དེ་ལ་ཡང་ཡང་སྣང་དེ་ཅིག་ཤར་ཟེར་བ་རོ། ཡང་དེ་མཁས་པ་རེད་ཞེ་པོ་ཅིག་ད་དེ་ཞེ་པོ་ཅིག་བཤད་སོང་བསམ་ཡང་བསམ་བསམ་དེ་འདྲའི་བསམ་ཚུལ་ཡོང་གི་འདུག་དངོས་གནས་བྱས་ན་དགེ་རྒན་ཟེར་མཁན་ཟེར་བ་རེད། ད་མ་བཤད་མཁན་དེ་དེ་འདྲ་མ་ཡིན་པར་ག་ཚད་ཡིན་ན་ཡང་དེ་ནས་ཕ་རོལ་པོས་གོ་ཐུབ་ཡ། གནད་འགག་ཆེན་པོ་དཀའ་གནད་ཆེན་པོ་ག་ཚད་ཡིན་ན་ཡང་དེ་ཚུར་གོ་སླ་རུ་བཏང་ཡ་དེ། གོ་དཀའ་རུ་བཏང་ཡ་དེ་མ་ཡིན་པ་གོ་སླ་རུ་བཏང་ཡ་དེ། དེ་དེ་ནས་གང་ཟག་དགེ་རྒན་ཚོ་གིས་དེའི་གྲ་སྒྲིག་བྱེད་ཡ་དེ། དཔེར་ན་ད་སང་ཉིན་འདྲ་པོ་ཅིག་དེ་ནི་ག་རེ་ཡིན་ནའི་དཔེ་ཆ་དེ་ཚོ་མར་བཤད་དུས་ད་ཅིག་སང་ཉིན་བཤད་ཡ་གི་ད་ཁོ་རང་རྩ་བ་འགྲེལ་པ་ག་རེ་ཡིན་ནའི་ད་དེ། སྤུ་གུ་ཚོ་ག་ཚད་ཡིན་ན་ཡང་སློབ་ཕྲུག་ཚོ་ག་ཚད་ཡིན་ན་ཡང་གོ་བ་དེ་ནས་ག་ཚད་ཡིན་ན་ཡང་ག་རེ་ཚོ་ལས་སླ་པོ་ཅིག་བྱས་ནས་གོ་ཐུབ་ཡ་ཅིག་དེ་ནས་གཙོ་བོ་བཏོན་ཡ་དེ་གལ་ཆེན་པོ་ཅིག་ཡིན་ས་རེད། དེ་ནས། གཙོ་བོ་གཅིག་དེ་ཁ་སང་ངས་མ་གཞི་ཞུས་ཚར་ཡིན་དྲན་སོང་། ད་མ་གཞི་ངས་དྲན་གྱི་མི་འདུག་ག་རེ་དང་ག་རེ་ཞུས་ཡིན། དགེ་རྒན་ཚོ་གི་དཔེར་ན་ད་ག་རེ་ཟེར་དགོས་རེད། བདེན་གཉིས་ཀྱི་སྐོར་འདྲ་པོ་ཞིག་མར་ད་བཤད་དགོས་ཀྱི་ཡོད་ན། དེ་ནས་བདེན་པ་གཉིས་ཀྱི་སྐོར་དེ་འདི་འདྲ་འདི་འདྲ་རེད་ཟེར་ནས་མར་བསླབ་ཡ་དེ་ལས་ཀྱང་སློབ་ཕྲུག་ཚོ་ལ་ཡང་ད་བདེན་པ་གཉིས་ཟེར་མཁན་དེ་ཤེས་དགོས་ཀྱི་འདུག་བསམ་ནས་སྦྱང་འདོད་བསྐྲུན་ཡ་དེ། སྦྱང་འདོད་སྤེལ་ཡ་དེ། དེ་གལ་ཆེ་གི་རེད། དེ་ངོ་མ་ཡིན་ཡང་ཡིན་ས་རེད། ག་རེ་ཟེར་ན་ད་བདེན་པ་གཉིས་མཐའ་ཀུན་ནས་ཡོངས་རྫོགས་དཔྱིས་ཕྱིན་པ། དེ་ནས་ག་རེ་ཟེར་ཆ་ཚང་ད་བཤད་དཀའ་ལས་ཁག་པོ་ཡ་རེད། ཡིན་ན་ཡང་ད་བདེན་པ་གཉིས་ཟེར་མཁན་དེ་དངོས་གནས་ད་དེ་དངོས་གནས་ག་རེ་ཟེར་དགོས་རེད། གོ་རྒྱུ་འདུག་དེ་དངོས་གནས་ཅིག་སྙན་པོ་ཡོད་འདུག་འདི་དངོས་གནས་མ་འདྲ་བ་ཅིག་འདུག་འདི་བེད་སྤྱོད་ཆེན་པོ་ཡོད་ས་རེད་བསམ་ནས་ཅིག་ག་རེ་ཟེར་དགོས་རེད། བདེན་གཉིས་ཀྱི་སྐོར་དེ་ལ་ཡ་ཤེས་འདོད་འདྲ་པོ་དེ་བཟོ་ཐུབ་པ་ཡིན་ན། དེ་ནས་དགེ་རྒན་གྱི་ལས་ཀ་དེ་དེ་གི་འགྲིག་ཆེ་གི་ཡོད་ས་རེད། མང་ཆེ་བ་ང་ཚོ་བསམ་བློ་ནང་འདི་འདྲ་རེ་ཡོང་གི་མི་འདུག་ཕར་ཅིག་བཤད་ནས་ཕར་ཅིག་འདི་འདྲ་འདི་འདྲ་རེད་ད་ཟེར་ཕར་ལབ་ཚར་ན་དེ་ནས་ཡང་ད་འགྲིག་གི་དབང་དུ་བཏང་ཟེར་བ་རེད། དེ་འདྲས་མ་ཡིན་པ། ག་ཚད་ཡིན་ན་ཡང་སྤུ་གུ་ཚོར་ད་འདི་ཅིག་ཤེས་འདོད་དེ་བསྐྲུན་ཡ་དེ། དེ་ནས་མ་གཞི་སྤྱིར་བཏང་ང་རང་ཚོའི་དགེ་རྒན་ཚོ་གིས་སློབ་ཕྲུག་ཚོ་ལ་ཡང་དེ་ནས་སློབ་སྦྱོང་སྤྲད་དུས་ག་ཚད་ཡིན་ན་ཡང་ད་ཨིན་ཇི་སྐད་ལ་ཕིཌ་བེག་ཟེར་གི་འདུག་གང་ཟག་ཁོ་རང་ཚོའི་ཚོར་སྣང་ཟེར་བ་རེད། ད་ཁོ་ཚོའི་དེ་ནས་ཤེས་མ་ཤེས། དེ་ནས་གོ་བདེ་མི་བདེ། དེ་ནས་ག་རེ་ཟེར་དགོས་རེད། ཁོ་ཚོ་ལ་ཕན་ཐོགས་དང་མ་ཐོགས། དེ་ཚོ་དེ་ག་ཚད་ཡིན་ན་ཡང་དགེ་རྒན་གྱིས་མཁྱེན་ཐུབ་དགོས་ཀྱི་ཡོད་ས། ད་དེ་ཡང་ང་ཚོའི་སྤྱི་ཚོགས་ནང་དུ་མཚམས་མཚམས་ལ་ཡང་ཚུར་དྲང་པོ་ཅིག་བཤད་རོགས་བྱེད་ཀྱི་མ་རེད། ད་གང་ལྟར་དཔེ་ཡག་པོ་འདུག་ཟེར་འདྲ་ཟེར་གྱི་རེད། ད་དེ་ལ་ཡང་ཐབས་ཤེས་དེ་འདྲའི་ག་རེ་བཏང་དགོས་ཀྱི་ཡོད་ན་ཅིག་དེ་འདྲའི་གི་བསམ་འཆར་སུས་འདི་དང་འདི་གི་བཤད་སོང་ཟེར་ནས་ཧ་མ་གོ་བ་བྱས་ནས་བསམ་འཆར་བཤད་ཡ་ཡོད་པ་དེ་འདྲའི་ང་ཚོ་བཤད་གྲྭ་རེད་པ་དེ་ཚོ་ནང་ལ་བཟོ་ན་ད་འགྲིག་གི་རེད་པ། དེ་ཕལ་ཆེར་ཕན་ཐོགས་ཀྱི་ཡོད་ས་རེད། དེ་ནས་དེ་འདྲའི་གི་བསམ་འཆར་དང་དེ་འདྲའི་གི་ད་གང་ཙམ་ད་སྐྱོན་འཛུགས་དང་དེ་འདྲའི་ལ་ང་རང་ཚོ་དགེ་རྒན་ཚོ་གི་ཡིན་ན་ཡང་ཚུར་ཡར་རྒྱས་དང་གོང་འཕེལ་བཏང་ཡག་གི་ཆ་རྐྱེན་འདྲ་པོ་དེ་འདྲ་ཅིག་ལ་ཡ་གཟིགས་བྱས་ནས། དེ་ལ་ཡ་ཡང་ང་ཚོ་མཚམས་མཚམས་དེ་ལས་མ་དགའ་བ་དང་དེ་འདྲ་ཡོང་སྲིད་རེད་བ། དེ་འདྲའི་མ་ཡིན་པ་དེ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ནས་ད་གང་ཟག་ད་ང་ཚོ་མཚམས་མཚམས་ཡང་འདི་འདྲའི་གྲས་དེ་ཁ་ཤས་ཅིག་ང་རང་ཚོ་བོད་པའི་གོམས་གཤིས་ཅིག་དེ་དང་ཡང་ཏོག་ཙམ་ཅིག་མེད་ཙང་ག་འདྲ་རེ་ཡིན་ན་བསམ་པའི་དེ་འདྲའི་ཚོར་སྣང་ཡོང་སྲིད་ཀྱི། དེ་ཡིན་ན་ད་ཁྱེད་རྣམ་པ་གཟིགས་རོགས་གནང་། ཕན་ཐོགས་ན་ནི་དེ་ནི་ཡག་པོ་རེད། ང་རང་ཚོ་སྤྱིར་བཏང་གོམས་གཤིས་ནང་མེད་པའི་རྒྱུ་མཚན་ཙམ་ཅིག་གིས་ཡང་དེ་དང་དུ་མ་ལེན་པ་བྱས་ཡང་ཕན་ཐོགས་བསྡད་པ་དེ་འདྲ་ཡིན་ན་ནི་ཡང་ང་རང་ཚོར་སྦྱོང་རོགས། གཅིག་དེ་ཟེར་གྱི་འདུག་གང་ཟག་ཟེར་གྱི་ཡོད་ས་རེད། ད་དགེ་རྒན་སློབ་སྦྱོང་དམིགས་དེ་སོགས་ལ་ཡང་མཚམས་མཚམས་ན་མ་གང་ཟག་གཅིག་དཔེ་ཆ་ལ་སོགས་པ་དེ་ཚོ་མར་སློབ་སྟོན་བྱེད་དུས་ག་ཚད་ཡིན་ན་ཡང་དགེ་རྒན་གྱི་གཟུགས་པོ་གི་ད་རྣམ་འགྱུར་དང་དེ་ནས་ད་དེ་གལ་ཆེན་པོ་ཞེ་དྲག་རེད། དཔེར་ན་ང་རང་ཚོ་དུས་རྒྱུན་ད་ཆོས་ཁྲིད་དང་དེ་ཚོ་མང་ཆེ་བ་དགེ་རྒན་ཕར་བཞུགས་ཁྲི་སྒང་ལ་བཞུགས་བྱས་དེ་ནས་དགེ་ཕྲུག་མར་རྩར་བསྡད་བྱས་དེ་འདྲ་བྱེད་དགོས་རེད་བ། ད་དེ་ཁ་སང་ངས་ཞུས་པ་ཡིན། དེའི་གྲས་དེ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་དེ་ཡང་ཁོ་རང་གཅིག་སྔ་དྲོ་འདྲ་པོ་གཅིག་སྡེ་ཚན་སོ་སོ་བྱས་ནས་ད་ཆོས་དང་མཐུན་པ་བྱས་ཕྱག་འཚལ་ཡ་དང་དེ་ནས་ཞལ་འདོན་སྐྱོར་ཡ་དང་དེ་ནས་དགེ་བ་བསྔོ་ཡ་དང་དེ་ཚོ་ག་རེ་ཡིན་པ་དེ་བྱེད་རྒྱུ་བྱས། སྐྱོར་སྦྱང་དང་དེ་འདྲའི་དམིགས་བསལ་སྐབས་སུ་ཡིན་གཅིག་མིན་གཅིག་དགེ་རྒན་དེ་མར་མཁན་པོ་དགེ་རྒན་སུ་ཡིན་ན་ད་དེ་ས་ལ་བསྡད་ནས་དུས་རྒྱུན་ཆོས་བཤད་ཀྱི་ཡོད་རེད་བ། དེ་འདྲ་མ་ཡིན་པ་ནག་པང་འདྲ་དང་དེ་ནས་གཅིག་པའི་དཔེ་ཆ་འདྲ་དང་དེ་ནས་ཡར་མར་ཕེབས་ནས་བཀའ་མོལ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། གང་ཟག་སློབ་སྦྱོང་ཚུར་ཡོང་ཡག་གི་ཆེད་དུ།